ཨ་ནི་ཚང་མ་ལོ་སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ངའི་སྐད་དེ་གསང་པོ་ཡོད་ན། ཨོ་ཚང་མ་ལོ་བདེ་པོ་ཐང་པོ། ཨ་ནི་ད་ད་རིང་འདི་ལ་breaking news གནས་ཚུལ་ཨ་ནི་གལ་ཆེན་པོ་ཅིག་གི་འདུག་ཅིག་ཤོག་ཐོག་ནས་རག་སོང་ར། ཨ་ནི་འདི་breaking news རེད་ཤག་གནས་ཚུལ་ཚ་པོ་ཚ་པོ། ཨ་ནི་འདི་ཅིག་མར་ཀློག་དགོས་བསམ་སོང་ར། རྒྱ་གར་གསང་བའི་ལས་ཁུངས་ཀྱིས་དོགས་གཞི་ཡོད་པའི་བོད་པ་ཞིག་གོང་ས་མཆོག་མཇལ་རྒྱུ་བཀག་པ། འོ་དེ་འདྲས་ཀྱི་གསར་འགྱུར་ཅིག་འདུག་ར། རྣམ་པ་ཚོ་འདི་ཅིག་གསན་རོགས་གནང་། རྒྱ་གར་གསང་བའི་ལས་ཁུངས་ཀྱིས་ཁུངས་སྐྱེལ་ར་སྤྲོད་ཐོག་རྒྱ་ནག་གཞུང་དང་། དེ་བཞིན་དོལ་རྒྱལ་ཚོགས་པ་དང་ངན་པ་ལག་འབྲེལ་བྱེད་བཞིན་པའི་བོད་མི་ཨ་ནུ་ཐང་བསོད་ནམས་ཟེར་བའི་མི་དེ། ད་ཐེངས་རྒྱ་གར་ནང་སླེབས་ནས་གོང་ས་མཆོག་གི་སྐུ་གམ་དུ་བཅར་རྩིས་བྱེད་དུ་གོང་གི་ལས་ཁུངས་དེ་དག་གིས་ཤེས་རྟོགས་བྱུང་སྟེ་གོང་ས་མཆོག་གི་སྐུ་གམ་དུ་བཅར་བཅུག་མེད་པ་དང་། ཁོ་པ་ཡུན་རིང་རྒྱ་གར་ནང་གནས་སྡོད་མི་ཆོག་པའི་བཀའ་རྒྱ་བཏང་སྟེ་རྒྱ་གར་ནས་ཁོ་པའི་སྡོད་གནས་སུ་ཕྱིར་ལོག་བྱེད་དགོས་བྱུང་ཡོད་འདུག་ད་འདི་breaking news རེད་ཤག་ར། ཨ་ནི་འདི་ཨིན་ཇི་ནང་ལ་ག་འདྲས་བྲིས་ཤག་ལབ་ན། Indian intelligence blocks suspected Chinese linked Tibetan from meeting the Dalai Lama. Indian intelligence authorities discovered that a Tibetan named Anuthang Sonam, who was reportedly engaged in negative activities and maintaining connections with the Chinese government, had recently arrived in India with the intention of seeking an audience with His Holiness the Dalai Lama. Upon learning of this, the concerned Indian agencies decided not to allow him to meet His Holiness and issued an order stating that he could not remain in India for long. Consequently, he was instructed to return to his place of residence outside India. འོ་དེ་འདྲ་བྱས་ནས་ད་གནས་ཚུལ་ཚ་བོ་ཅིག་ཨ་ནི་འགྲོ་བསྡད་ཤག་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། ད་ལྟ་འདི་དོལ་རྒྱལ་དང་འབྲེལ་བ་ཡོད་པ། ཨ་ནི་རྒྱ་ནག་གི་ཨ་ནི་དང་འབྲེལ་བ་ཡོད་པ་དེ་འདྲའི་དོགས་གཞི་ཅན་ཅིག་ལ་ཨ་ནི་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་བཅུག་མི་འདུག་བ། འོ་དེ་ད་ལྟ་ཡུ་རོབ་ཅེཀ་རི་པབ་ལིག་ནང་ལ་གནས་སྡོད་བྱེད་མཁན་ཨ་ནི་ཨ་ནུ་ཐང་བསོད་ནམས་ཁོ་རང་རེད་འདུག་བ། འོ་དེ་འདྲ་བྱས་ནས་ཨ་ནི་ཁོ་རང་མཇལ་ཁ་བཅར་བཅུག་མི་འདུག་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཨ་ནི་འདུག་སེ་བཀག་སྡོམ་གནང་ཤག་ཨ་ནི་རྒྱ་གར་གསང་བའི་ལས་ཁུངས་དང་ཨ་ནི་འོ་དེ་ཚོ་ལ་གང་བྱས་དེ་འདྲའི་ཅིག་གིས་བཀག་སྡོམ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། དེ་འདྲའི་འདྲ་བོ་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱ་གར་རྒྱ་ནག་དང་འབྲེལ་བ་ཡོད་པ། ཨ་ནི་གསང་ཉུལ་དང་ཨ་ནི་དོལ་རྒྱལ་བསྟེན་མཁན། ཨ་ནི་སྨོན་ལམ་ལོག་པ། དམ་སྲི་འབྱུང་པོ། ཨ་ནི་གད་སྙིགས་དེ་འདྲས་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་དུ་བཅར་མ་བཅར་ཡ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་འགན་འཁུར་བྱས་ནས་ད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཨ་ནི་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། དེ་འདྲས་ང་ཚོའི་ཉེན་ཁ་ཆེན་པོ་རེད་བ། འོ་དེ་འདྲས་ཡིན། ཨ་ནི་ད་འདི་བྱས། ཨ་ནི་འདི་དང་མཉམ་དུ་ལ་ད་ཁོ་རང་གིས་ད་ལྟ་ཁོ་རང་རྒྱ་གར་ལ་སླེབས་བྱས་ནས་ཨ་ནི་ཁོ་རང་གིས་ད་ད་ལྟ་པར་འདུག་བ། ཁོ་རང་གིས་རྒྱ་གར་ལ་སླེབས་ནས་ཨ་ནི་སུ་སུ་གིས་བདག་པོ་བརྒྱབ་འདུག་ཨ་ནི་འོ་དེ་ཚོ་ལ་ཡིན་ན་གས་དེ་ནས་ད་ད་ལྟ་གི་སྤྱི་འཐུས་ནང་ལོགས་ལ་ཨ་ནི་ཆུ་བཞི་སྒང་དྲུག་གི་ལྡི་ལི་ཆུ་སྒང་གི་ཨ་ནི་སྤྱི་འཐུས་10་བྱས། ཨ་ནི་ལྡི་ལི་ཆུ་སྒང་རང་གི་སྤྱི་འཐུས་ཆོས་བརྒྱུད་ཀྱི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ཕེབས་པའི་10། ཨ་ནི་དབུས་གཙང་གི་གད་སྙིགས་གཅིག་འོ་དེ་ཚོ་གི་ཨ་ནི་ད་ད་ལྟ་དེ་དོགས་གཞི་ཅན་གྱི་མི་དེ་འདྲས་རྩ་ནས་ཁ་ལག་ཟ་བ་དང་དེ་འདྲས་ལ་བདག་པོ་བརྒྱབ་པ་དང་། འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་རྣམ་པ་ཚོ་ཡིན་ན་གས་ཉེན་ཁ་ཆེན་པོ་ནང་ལ་ལྷུང་འདུག་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་དེ་ནས་ཚོགས་གཙོ་ཚོགས་གཞོན་མཉམ་དུ་ལ་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་མཉམ་དུ་ལ་ཨ་ནི་ད་ལྟ་དོགས་གཞི་ཅན་གྱི་གསང་ཉུལ་བ་གདོན་འདྲེ་གད་སྙིགས་འདི་ཨ་ནི་འདུག་སེ་པར་བརྒྱབ་འདུག་བ། ད་ཚོགས་གཙོ་ནི་ཨ་ནི་ད་ག་འདྲས་ཡིན་མེད། ངན་པ་ལག་འབྲེལ་ཡིན་མེད་དང་ག་འདྲས་ཡིན་མེད་དེ་ང་ཚོ་ཚང་མས་ཀྱིས་ད་ཤེས་དགོས་མ་རེད་བ། ཚོགས་གཞོན་མཆོག་ལ་དབུ་སྐོར་བཏང་འདུག་བ། ཁོ་རང་ད་ལྟ་ཅེཀ་རི་པབ་ལིག་གི་འདི་རེད་འདུག་བ། བོད་རིགས་ཚོགས་པ། ཅེཀ་རི་པབ་ལིག་གི་བོད་རིགས་ཚོགས་པའི་གི་ཕལ་ཆེར་རྒྱུན་ལས་འདྲ་བོ་ཅིག་ཡིན་ས་རེད། དེ་འདྲས་བྱས་ནས་ཕལ་ཆེར་དབུ་སྐོར་བཏང་ཡིན་གྱི་རེད། མ་གཞི་གཞན་པ་དེ་འདྲས་ཀྱི་ཨ་ནི་ད་ང་ཚོ་ཚང་མས་ཀྱི་གད་སྙིགས་ཧ་གོ་མཁན་ཅིག་གདོན་འདྲེ་མི་ཅིག་དེ་འདྲས་ཨ་ནི་ད་ཚོགས་གཞོན་མཆོག་མཉམ་དུ་ལ་པར་བརྒྱབ་བྱས་ནས་འོ་དེ་འདྲས་ཡོད་དུས་ག་ནི་ད་མི་མང་དེ་ཚོས་ཀྱི་མགོ་མ་འཁོར་བ་བྱས། ལས་ཀྱི་སྣེ་མོ་བ་ཡིན་ན་གི་དབུ་སྐོར་མ་ཐེབས་པ་བྱས། ཨ་ནི་མི་དེ་ཚོ་དོགས་གཞི་ཅན་དང་དེ་འདྲས་མཉམ་དུ་ལ་ཨ་ནི་ལམ་སང་ཅིག་པར་བརྒྱབ་ཡ་དང་དེ་འདྲས་བྱས་པ་ཡིན་ན་ཨ་ནི་ཏན་ཏན་གྱི་ཨ་ནི་ཡང་བརྡ་ལན་ལོག་པ་ཅིག་འགྲོ་ཡ་གི་ཡོང་གི་འདུག་བ། ད་ལན་འདི་ལ་ཨ་ནི་ཁོ་རང་གི་དངོས་གནས་དྲང་གནས་ད་ཁོ་ཚོའི་གྲངས་འདི་ག་དུས་ན་ད་དོགས་གཞི་ཅན་གྱི་མི་དང་ཨ་ནི་གང་བྱས་མི་དེ་འདྲས་གད་སྙིགས་གདོན་འདྲེ་མི་དེ་ཚོ་གི་ག་དུས་ན་ཡག་ག་ཅིག་གི་རྒྱབ་ལོགས་ལ་གབ་ནི་ ཨ་ནི་མི་གཞན་པ་ལ་དབུ་སྐོར་བཏང་ཡ་དང་ཨ་ནི་མཉམ་དུ་པར་རྒྱབ་ཡ་དང་དེ་འདྲས་ཀྱི་གོ་སྐབས་ཅིག་ལེན་གྱི་ཡོད་དུས་ཀ་ནི་ཚང་མས་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཤག་ལབ་ནས་འོ་དེ་འདྲས་ཅིག་ད་ད་རིང་གི་ཐད་གཏོང་ཐུང་ཐུང་ཅིག་ཡོང་བ་ཡིན། ཨ་ནི་གནས་ཚུལ་ཚ་བོ་ཚ་བོ་འདི་ཨ་ནི་སྒང་ནས་མར་ཀློག་བཞག་ཡོད། འོ་འདི་ག་རང་ཡིན། རྣམ་པ་ཚང་མ་ལ་ད་ག་རྗེས་གང་གཟབ་གཟབ་གནང་རོགས་གནང་། ཨ་ནི་ངན་པ་སླར་གསོ་ཚང་གི་འདི་རུ་བ་ཁོ་རང་ངན་པ་སླར་གསོ་ཚང་གི་ཚོགས་མི་ག་དུས་ཡིན་ན་ཐད་གཏོང་འགྲོ་བསྡད་ཀྱི་འདུག་ཨ་ནི་འདི་ཕྱིན་ནས་ད་ད་ལྟ་ངན་པ་སླར་གསོ་ཚང་གཉིད་སད་པའི་གི་རེ་བ་ཡོད། ངན་པ་སླར་གསོ་ཚང་གི་ད་ལྟ་བསྡད་ཡོད། ཐད་གཏོང་ནམ་རྒྱུན་དུ་འགྲོ་བསྡད་མཁན་འདི་ཨོ་སི་ཀྲེ་ལི་ཡ་ལ་ལྷོ་ཁ་སོ་ཏོར། ཨ་ནི་ད་ལྟ་ཨ་རི་ལ་ཨ་ནི་ཚེ་བརྟན་ཧོར་ཕྲེང་། ཨ་ནི་ད་ལྟ་ཁེ་ན་ཌ་ལ་ག་རེ་འདི། བསྟན་འཛིན་ལུང་རྟོགས། ཨ་ནི་གཏོར་མ་ཡེ་ཤེས། ཨ་ནི་ད་ལྟ་སུད་སི་ལ་གཏམ་ཚེ། ཨ་ནི་དེ་ནས་ཡུ་རོབ་ལ་ཡང་ཚེ་བརྟན་ཆོས་སྒྲོན། འོ་དེ་ཚོ་ཆ་ཚང་གི་མཉམ་དུ་ལ་ད་ཁོ་རང་ག་དུས་ཡིན་ན་ད་ལྟ་དེ་གི་དོགས་གཞི་ཅན་རྒྱ་གར་གསང་བའི་ལས་ཁུངས་ཀྱིས་མར་ཕུད་བཞག་རྒྱུ་དེ་མཉམ་དུ་ལ་ད་རྣམ་པ་ཚོ་ཡང་བསྐྱར་མུ་མཐུད་ནས་ད་དེ་འདྲས་བྱས་པ་ཡིན་ན་རྣམ་པ་ཚོ་ཡིན་ན་གི་ཉེན་ཁ་ཆེན་པོ་ནང་ལ་ལྷུང་ཡོད་རེད། ལྷག་པར་དུ་ད་དེ་ཚོ་མི་སྒེར་གྱི་སྐད་ཆ་རེད། མི་སྒེར་དེ་ཚོ་སོ་སོ་ག་རེ་བྱས་པ་ཡིན་ན་སོ་སོ་འདོད་མོས་རེད། འོན་ཀྱང་ད་དེ་ཚོ་ཉེན་ཁ་ཆེན་པོ་རེད་དོ། འོན་ཀྱང་སྤྱི་བའི་རྐུབ་བཀྱག་སྒང་ལ་བཞུགས་བྱས་ནས་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་10་བྱས། ཨ་ནི་ལྡི་ལི་ཆུ་སྒང་གི་སྤྱི་འཐུས། ཨ་ནི་དབུས་གཙང་གི་གད་སྙིགས་གཅིག་ཨ་ནི་ད་ལྟ་ཨ་རི་ནས་སྤྱི་འཐུས་གཉིས་ཡོད་བ། རྣམ་པ་ཚོ་གཉིད་མ་སད་པ་ཡིན་ན་ད་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་མཁན། རྣམ་པ་ཚོ་ལ་བསྟོད་ར་བཏང་བསྡད་མཁན། རྣམ་པ་ཚོ་ལ་ཡིན་མེད་ན་ཡིན་མདོག་མདོག་ཡོད་ན་མེད་མདོག་མདོག་མེད་ན་ཡོད་མདོག་མདོག་བྱེད་བཅུག་མཁན་ད་ད་ལྟ་བསྡད་འདུག་བ། གད་སྙིགས་ཁོ་རང་ལྟ་བུ་ཅིག་ཡིན་ན་ད་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱིས་མར་ཕུད་འདུག་བ། རྣམ་པ་ཚོ་གི་དངོས་གནས་དྲང་གནས་ལ་རྣམ་པ་ཚོ་ལ་ཡིན་ན་གི་ད་འདི་གི་ཉེས་པ་ཉེས་ལན་འདི་གི་གྲུབ་འབྲས་འདི་ཏན་ཏན་གྱི་དོན་ཐོག་ག་བོ་རེད། རྣམ་པ་ཚོས་སྤྱི་བའི་རྐུབ་བཀྱག་སྒང་ལ་བཞུགས་བཞག་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་ད་རིང་ཡག་པོ་དཔེ་བྱུང་ཤག་ཨ་ནི་གནས་ཚུལ་ཚ་བོ་ཚ་བོ་འདི་དེ་ནས་མར་ལ་ཀློག་པ་ཡིན། རྒྱ་གར་གསང་བའི་ལས་ཁུངས་ཀྱིས་ཨ་ནི་མར་ཕུད་བཞག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་མི་འདུག་འོ་དེ་འདྲ་རེད། བླ་མ་མཇལ་དགོས་ཡིན་ན་སློབ་མ་འདི་དམ་ཚིག་གཙང་མ་ཅིག་དགོས་ཡོད་རེད་བ། ཨ་ནི་གདོན་འདྲེ་དོལ་རྒྱལ་བསྟེན་མཁན་ཅིག་ཨ་ནི་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་དགོས་ཡ་ཡོད་མ་རེད། ང་ཚོ་ཚང་མ་ཆོས་དང་ཟང་ཟིང་འབྲེལ་བ་མེད་པའི་གི་ཐོག་ནས་ཨ་ནི་བླ་མ་སྐུ་ཚེ་བརྟན་ཡག་གི་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་དེ་འདྲའི་མི་ཅིག་ཉེན་ཁ་ཆེན་པོ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བརྟན་བཞུགས་ཀྱི་མིང་འོག་ལ་གབ་ནས་ཡོང་ནས་བོད་རིགས་ཚོགས་པའི་གི་རྒྱུན་ལས་ཅིག་གི་མིང་འོག་ནས་གབ་ནས་སླེབས་པ་ཡིན་ན་ཨ་ནི་ཏན་ཏན་གྱི་འགྲིག་གི་མ་རེད་བ། འདི་བོད་པ་བོད་མི་མང་དང་ཨ་ནི་ང་ཚོའི་གི་ག་ལབ་དགོས་རེད། སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་སྡིངས་ཆ་འདི་ལ་མགོ་སྐོར་བཏང་དགོས་བསམ་ན་རྒྱ་གར་གསང་བའི་ལས་ཁུངས་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་ད། རྒྱ་གར་གསང་བའི་ལས་ཁུངས་ལབ་ཡ་འདི་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་ཐོག་ནས་ལས་ཀ་འདི་ཚོ་རྒྱལ་སྤྱིའི་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་མིག་དཔེ་ཡོད་པ་དང་ཁོ་ཚོས་འདི་ཨ་ནི་ཧྲ་ཏག་ཏག་ལས་ཀ་བྱེད་ཀྱི་ཡོད་པ་འདི་ང་ཚོ་ཚང་མས་ཧ་གོ་གི་རེད། སོང་ཙང་ང་ཚོའི་བོད་པ་མི་ཉམ་ཆུང་ལ་འགྲོ་བ་ཡིན་ན་ཁྱོད་ཚོ་སྤྱི་འཐུས་ཀྱི་སྡིངས་ཆ་འདི་རྩེད་མོ་རྩེ་ཡ་བེད་སྤྱོད་བྱེད་པ་ཡིན་ན་འདི་རྒྱ་གར་གསང་བའི་ལས་ཁུངས་ལ་འགྲོ་གི་མ་རེད་ད། ང་ཚོ་ཁ་ནས་ལབ་སྲོལ་ཅིག་ཡོད། ང་ཚོའི་མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་ལབ་ཡ་དེ་འོ་དེ་འདྲ་བྱས་ནས་གང་བྱེད་देर से आया दुरुस्त आया ལབ་ཡ་ཅིག་འདུག་འོ་དེ་འདྲ་བྱུང་སོང་། སོང་ཙང་ད་ངན་པ་སླར་གསོ་ཚང་དེ་ཚོ་གིས་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ལ་དཀྲུག་དཀྲུག་བཏང་ཡ་བྱས། མ་ཉེས་ཁ་གཡོག་བྱེད་ཡ་བྱས། མི་ལ་ཡིན་པ་མིན་པ་བཟོས། མིན་པ་ཡིན་པ་བཟོས་བྱས་ཏེ་མཚམས་འཇོག་བྱས་ན་ཡག་པོ་ཡོད་རེད། ང་ཚོས་མི་མང་གིས་ཡ་སྤྱི་འཐུས་རྐུབ་བཀྱག་སྒང་ལ་བཞུགས་མཁན་ཚོ་ལ་ཨ་ནི་ལས་ཀ་ཡག་པོ་གནང་རོགས་གནང་ལབ་ནས་ཞུ་གི་ཡོད་རེད། མ་གཞི་མི་སྒེར་སྒེར་གྱི་རྐུབ་ལ་འགྲོ་བྱས་ནས་སུ་གང་ཅིག་གིས་སྐད་ཆ་བཤད་མཁན་ཡོད་མ་རེད། མི་མང་ཉམ་ཆུང་ང་རང་ཚུད་པའི་ནས་བྱས་ནས་ང་ཚོའི་གི་སྤྱི་པའི་མི་ལ་ཨ་ནི་ང་ཚོའི་གི་ཡག་པོ་བྱེད་དགོས་འདུག་ཁྱོད་ཚོ་ནོར་སོང་། ནོར་ན་ནོར་འདུག་མ་ནོར་ན་ནོར་མི་འདུག་འོ་དེ་ཚོ་བཞིན་ང་ཚོས་བདེན་པ་སྟོན་གྱི་ཡོད་རེད། མ་གཞི་ཁྱོད་ཚོ་འདི་ཆོས་བརྒྱུད་སྤྱི་འཐུས་10་དང་ལྡི་ལི་ཆུ་སྒང་གི་སྤྱི་འཐུས་10། དབུས་གཙང་གི་གད་སྙིགས་གཅིག་ཨ་ནི་ཨ་རིའི་སྤྱི་འཐུས་གཉིས་ཀྱི་སྐུ་ཚབ་བྱེད་བྱས་ནས་ཁྱོད་ཚོ་གིས་ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་རྙོག་པ་མང་པོ་བཟོས་ཡོང་གི་འདུག་འོ་དེ་ཚོ་ཁྱོད་ཚོ་བྱེད་དགོས་ཡ་ཡོད་མ་རེད། ང་ཚོས་ཀྱི་ཕར་སྤྱི་འཐུས་དེ་ཚོ་ལ་ཞུ་གི་ཡོད་རེད་བ། ཁོ་ཚོ་ལ་ཁ་ཡོད་རེད་བ། ཁོ་ཚོས་ཀྱི་ཚུར་ལན་འདེབས་རྒྱག་གི་རེད་བ། ཁྱོད་ཚོ་ཁོ་ཚོ་གི་ལག་ཆ་བྱེད་བྱས་ནས་ཨ་ནི་ག་བ་ག་ས་ལ་འོ་དེ་འདྲ་བྱེད་པ་ཡིན་ད་ད་ལྟའི་གི་མདོག་དེ་ཐོན་སོང་བ། སོང་ཙང་ད་ད་ལྟ་མཐའ་མ་དེ་ལ། གཟབ་གཟབ་གནང་རོགས་གནང་། ལྡི་ལི་ཆུ་སྒང་གི་སྤྱི་འཐུས་10་བྱས། ཨ་ནི་ཆོས་བརྒྱུད་ད་ལྟ་ལྡི་ལི་ཆུ་སྒང་རང་གི་སྤྱི་འཐུས་རེད་བ་10་བྱས། དབུས་གཙང་གི་གད་སྙིགས་གཅིག་རྣམ་རྒྱལ་སྒྲོལ་དཀར། ཨ་ནི་ཨ་རི་གི་སྤྱི་འཐུས་ད་ལྟའི་གཉིས་འདུག་བ། ཚང་མ་གཟབ་གཟབ་མ་གནང་ན་ཨ་ནི་ཁྱེད་ཚོའི་གི་ད་ལྟ་བསྟོད་པ་འཐེན་ས་དེ་ད་རྒྱ་གར་གསང་བའི་ལས་ཁུངས་ཀྱིས་མར་ཕུད་འདུག་ད་དུང་ཡིན་ན་གི་ཁོ་མཉམ་དུ་ལ་འགྲོ་བསྡད་མཁན་གྱི་ཐད་གཏོང་ནང་ལོགས་ལ་ལས་ཀ་བྱེད་མཁན་ངན་པ་སླར་གསོ་ཚང་གི་ཚོགས་མི་མང་པོ་ཅིག་ཡོད་བ། འོ་དེ་ཚོ་ཚང་མ་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ཁྱེད་ཚོ་དངོས་གནས་དྲང་གནས་ཀྱི་ད་ད་ལྟ་ཁོ་རང་ལ་འདི་བྱུང་འདུག་བ། འོ་དེ་འདྲས་ཅིག་ཞུ་ག་བཅར་བ་ཡིན་ལགས་སོ། ཨ་ནི་ད་ཐུགས་རྗེ་ཆེ། ཨ་ནི་གནས་ཚུལ་གཞན་པ་གང་ཡང་མེད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན།